ཤ་ཁྲག་དུང་ཕྱུར་གཅིག་གི་བོད་རིགས་སྤུན་ཟླ་ཡོངས་ལ་གུས་པ་བསོད་ནམས་ཊོ་རོན་ཊོ་ནས་སླར་ཡང་སྔ་དགོང་ཉིན་གསུམ་གྱི་དུས་གསུམ་བདེ་ལེགས་ཞུ་ཡ་ཡིན། ད་ད་རིང་ང་དེ་རྒྱ་གར་གྱི་ཨ་ནི་གཞིས་ཆགས་ཅོན་ཏ་ར་ཟེར་ས་དེ་ལ་སླེབས་ཏེ་ཡོད། ང་རང་ཝའི་ཕེ་དེ་ཡོད་རེད་བ། ཨ་ནི་དེ་ལ་ཁྱུག་ཙམ་སླེབས་ཡིན། ད་དེ་ནས་དུས་ཚོད་ཐུང་ཐུང་ཅིག་ནང་ལ་སྐོར་ར་མང་པོ་ཞིག་རྒྱག་ཡིན། སྐོར་ར་ད་དུང་མང་པོ་རྒྱག་ཡ་ལྷག་བསྡད་ཡོད་རེད་བ། ཨ་ནི་འདི་འདྲའི་བྱས་རྣམ་པ་ཚོ་གཟིགས་ཀྱི་གཟིགས་བྱས་ད་ག་བ་ག་བ་འགྲོ་ཐུབ་ཅིག་གཟིགས་ན་ཨ་ནི་གུ་རེ་ཞུ་ཡ་ཡིན་རོ། ད་ང་དེ་སྤྱི་བཏང་གི་ལོ་རྒྱ་གར་ལ་མ་སླེབས་ནས་ལོ་12་ཅིག་འགྲོ་གི་འདུག་རོ། ཡིན་ན་ང་རང་གི་གཞིས་ཆགས་ས་གཞིས་ཆགས་འདི་ཨ་ནི་སྐྱེས་ས་འཚར་ལོངས་བྱེད་ས་དེ་ལ་ཡ་མ་སླེབས་ནས་ལོ་15་ལྷག་ཙམ་འགྲོ་གི་འདུག་རོ། ཡིན་ན་ང་རང་བསམ་པ་15་ལྷག་ཟིན་འགྲོ་བསམ་གི། ད་ངའི་གྲོགས་པོ་དེ་ཚོ་གི་གཞིས་ཆགས་དེ་ལ་ཡ་མ་རེད་ལོ་17་འགྲོ་གི་འདུག་སྔོན་མ་འདི་འདྲ་ཅིག་དུས་ཚོད་ཅིག་སླེབས་པའི་སྐབས་ལ་དུས་ཚོད་འདི་ཡིན་པ་ཟེར་ཅིག་བཤད་འདུག་ད་ཁོང་ཚོ་ད་ང་བསམ་པ་15་ཡིན་བསམ་དུས་ད་15་17་རེད་ཤག whatever, anyway. ཨ་ནི་འདི་འདྲའི་ཅིག་གི་ནང་ལ་ཡ་འགྱུར་བ་མང་པོ་ཞེ་པོ་ཅིག་ཐེབས་ཤག་རོ། ད་ངས་ད་རིང་ངས་རྣམ་པ་ཚོ་ལ་ཡ་ད་ངའི་གི་ཨ་ནི་བསམ་ཚུལ་ཁ་ཤས་ཅིག་ད་ང་རང་གི་མཐོང་ཚུལ་དང་འདི་འདྲའི་གི་མྱོང་ཚོར་ཅིག་སྒང་ལ་རོབ་ཅིག་དུས་ཚོད་ཐུང་ཐུང་ཞིག་བཏོན་བྱས་ཞུས་ན་བསམ་ཟེར་བ། ཨ་ནི་གཞིས་ཆགས་དེ་ཚོ་དངོས་གནས་ཁོ་རང་ཞེ་པོ་འགྱུར་བ་ཐེབས་ཤག་དམིགས་བསལ་གྱི་ང་རང་གི་ད་ལྟ་འཚར་ལོངས་བྱེད་ས་གི་གཞིས་ཆགས་འདོད་རྒུ་གླིང་མོན་གྷོ་དེ་ལ་ཡ་ད་ཧང་སང་ཡས་འགྱུར་བ་ཐེབས་ཤག་རོ། དེ་ངེད་ཀྱི་གཞིས་གྲོང་ང་རང་གི་འཚར་ལོངས་བྱེད་ས་གི་དེ་ལ་ཡ་སྒྲུང་ཆུང་ཆུང་ཅིག་མཉམ་པོ་ལ་ཡ་ངེད་ཀྱི་ད་འདི་ག་ལེ་ག་ལེ་བཟོ་གི་ཡིན་རོ། ད་ལྟ་བི་ཌི་ཡོ་འདི་བཞག་བཞག་ཡོད། དུས་ཚོད་འདང་གི་མི་འདུག་རོ། ང་རང་གུང་སེང་ཐུང་ཐུང་ཅིག་གི་ནང་ལ་ད་གང་མང་མང་ཅིག་ཡ་སྐོར་ར་རྒྱག་ཡ་འགྲོ་དགོས་བསམ་བསྡད་ཡོད་རོ། ད་འདི་རྗེས་ལ་འཆར་གཞི་ཁ་ཤས་ཅིག་ཡ་བང་སྒྲིག་བཞག་ཡོད། འདི་ནས་མར་འགྲོ་ཡ་ཡིན། དང་པོ་འདི་ལ་ཡ་ཨ་ནི་ད་གཞིས་ཆགས་ཁག་ག་བ་ཡིན་ན་རེད། དངོས་གནས་ཁོ་རང་ད་བེད་ཁོ་རང་ས་ཆ་བེད་ཁ་ཕྱོགས་ཁོ་རང་ལོག་བསྡད་ཤག་ད་བིལ་ཌིང་གཅིག་ལས་གཅིག་མཐོ་བ་དེ་འདྲ་བརྒྱབ་བསྡད་ཤག་རོ། ད་དེ་འདྲའི་དོ་སྣང་སྤྲད་ཡོང་དུས་སྒང་ལ་བིལ་ཌིང་ནང་བསྡད་མཁན་ནི་ཨ་ནི་ཡང་ན་སྤོ་བོ་ཅིག་རྨོ་མོ་ཡིན་པ་སོགས་ཅིག་དེ་འདྲའི་མ་གཏོགས་ཅིག་གི་མི་བསྡད་མཁན་ཞེ་དྲག་མི་འདུག་ད་འདི་ངས་ཚང་མ་ལ་ཞུ་གི་མེད། ད་ངས་ཁ་ཤས་འདི་འདྲའི་ཅིག་མཐོང་ཚུལ་འདི་ངས་ཞུ་གི་ཡིན་རོ། ཨ་ནི་བིལ་ཌིང་གཅིག་ལ་གཅིག་རྫི་ག་ཅིག་བརྒྱབ་བྱས་ཨ་ནི་ནང་ལོགས་ལ་བེད་ཁོ་རང་མར་བལ་ལེགས་རོ། ལྟོ་ཨ་ག་དེ་འདྲའི་དངོས་གནས་ཁོ་རང་ཞེ་པོ་རྫིག་པོ་དེ་འདྲ་བཏིང་ཤག་རོ། ད་ང་དེ་འདྲའི་ལྟ་ཡིན་དུས་སྒང་ལ་ཁང་པ་ཞེ་པོ་ཅིག་ཆེན་པོ་བརྒྱབ་ནས་མི་ཞེ་དྲག་བསྡད་མཁན་མེད་པ་ཡིན་ན། ད་འདི་ས་རྡོ་འདི་ལ་ཡ་འགྲོ་སོང་བཏང་ནས་ག་རེ་བྱེད་ཡ་ཡིན་ན་བསམ་ཡ་ཅིག་གནས་སྟངས་ཅིག་སླེབས་འདུག་ར། གཉིས་པ་འདི་ཨ་ནི་ཞལ་ལག་འདི་འདྲའི་ཅིག་ག་ལ་ད་མར་བལ་འདི་འདྲ་བཏིང་ན་རློན་པ་དེ་ཆགས་པ་ན་རྒན་གོག་སྐེད་པ་ཆག་ཡ་ཉེན་ཁ་ཡོད་རོ། དེ་ཉེན་ཁ་ཞེ་པོ་ཅིག་མཐོང་གི་འདུག་རོ། ང་ཚོ་རྒྱ་གར་གྱི་ནང་ལ་ཡ་སེཕ་ཊི་གི་ཐོག་ལ་ཡ་ད་ཨ་ནི་ང་རང་ཚོ་ལ་འདི་ལ་ཡ་དོ་སྣང་འདི་དཔེ་ཉུང་ཉུང་རེད་འདུག་དེ་གི་ཐོག་ལ་ཏོག་ཙམ་ཅིག་ང་ཚོ་ཡ་བསམ་བློ་བཏང་དགོས་ཡ་ཆགས་ཀྱི་འདུག་གསང་སྤྱོད་ནང་ཡིན་ན་རེད། ཞལ་ལག་དེ་ཚོ་ཨ་ནི་རློན་པ་ཆགས་སོང་ན་འདྲེད་བརྡར་ཤོར་མཁན་དེ་དེ་འདྲའི་ཤུགས་ཆེ་ཨེན་ཊི་སི་ལིབ་རི་དེ་མི་འདུག་བ། ད་དེ་ལ་ཤུགས་ཆེ་དེ་འདྲེད་བརྡར་ཤོར་ཡ་དེ་དཔེ་ཉེན་ཁ་ལྗིད་པོ་རེད་བ། ཨ་ནི་དེ་ངས་ཚང་མ་གཞིས་ཆགས་ཁག་ལ་མི་རྒན་གོག་ཤ་སྟག་ཡིན་དུས་སྒང་ལ་འདི་གའི་ཐོག་ལ་ཡ་ཐུགས་བསམ་བཞེས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ད་གཉིས་པ་འདི་ཕ་གིའི་གི་ཨ་ནི་གཞོན་སྐྱེས་དེ་ཚོ་གི་ཨ་ནི་དངུལ་འགྲོ་སོང་བཏང་སྟངས་འདི་ད་ཧང་སང་ཡ་རེད་ཤག་ད་དཔེ་བསམ་ཡུལ་ལ་མ་བདེ་བའི་གི་དེ་འདྲ་ཅིག་ཕངས་སེམས་མེད་པའི་གི་འགྲོ་སོང་དེ་འདྲ་བཏང་ཡོང་དུས་སྒང་ལ་ཨ་ཧ་ད་དེ་ཚོ་དངོས་གནས་ཁོ་རང་ག་འདྲ་འདྲ་ཅིག་ཡིན་ན་བསམ་གི་འདུག་ར། ཨོ་དེ་འདྲའི་མཐོང་ཚུལ་ཞིག་མཐོང་སོང་ར། ད་དེ་ངས་ཚང་མ་ཞུ་གི་ཡོད་མ་རེད། ད་སྤྱི་བཏང་གི་ཇེ་ནེ་རལ་སྒང་བཤད་ཀྱི་ཡོད་རེད། ད་ཡང་ཁ་ཤས་སྐད་ཆ་ངས་ཀྱི་ད་གང་ལྟར་བཤད་སྟངས་མ་ཤེས་ན་གོ་ནོར་མ་ནོར་གནང་རོགས་གནང་ཟེར་བ། གོ་ནོར་གོ་ལོག་པ་མ་ལེན་རོགས་གནང་ཞུ་ཡས་རོ། ཚིག་ལ་མ་ལྟ་དོན་ལ་ལྟ་ཞུ་ཡས་འདི་རེད། ད་དེ་འདི་ལྟེ་བ་འདི་རྒྱུ་མཚན་འདི་ཤེས་ཀྱི་རོ། འདི་གཅིག་བྱས། གཉིས་པ་འདི་གཞིས་ཆགས་ཁག་ལ་ཡ་ད་མང་ཆེ་ཅིག་ཕྱིའི་རྒྱལ་ཁབ་ལ་ཡ་ཨ་ནི་སོ་སོ་གི་སྐུ་མཆེད་གཉེན་ཚན་ཉེ་འབྲེལ་འདི་གའི་ཚང་མ་གཞིས་ཆགས་ཁག་ཕྱིའི་རྒྱལ་ཁབ་ལ་བཞུགས་མཁན་ཅིག་བྱས། ཨ་ནི་ཁོང་ཚོས་ཀྱི་ཡ་ད་དངུལ་བཏང་བྱས་དེ་འདྲའི་ཡར་རྒྱས་འགྲོ་རྒྱུ་དེ་ཡག་པོ་ཞིག་རེད། ཡག་པོ་རེད། བསྔགས་བརྗོད་ཡོད་རེད་བ། ཡིན་ནའི་ང་རང་ཚོ་གི་མཚམས་མཚམས་ བསམ་བློ་གཉིས་པ་ཞིག་བཏང་ཐུབ་པ་ཡིན་ན། དམིགས་བསལ་གྱི་ད་ཁ་ཤས་ཨ་ནི་ལག་པ་རྐྱང་རྐྱང་ཟས་བསྡད་པ་ཡིན་ན། ཨ་ནི་སོ་སོའི་གི་ལས་འགན་འདི་མར་འཐུས་ཤོར་འགྲོ་བ་ཡིན་ན། དེ་དངོས་གནས་ཁོ་རང་ཕན་ལ་གནོད་མང་ང་སྐྱེལ་གྱི་ཡོད་རེད། ཕན་དང་གནོད་གཉིས་ལ་དགེ་དང་རེད་བ། དགེ་དང་ཁེ་གྱོང་འདི་གའི་ལྟ་དགོས་ཡ་འདི་གལ་ཆེན་པོ་ཞིག་རེད། ངས་རྒྱུ་མཚན་ག་རེ་ཞུ་གི་ཡོད་ལབ་ན། ད་ལྟ་མང་པོ་ཅིག་གིས་ཨ་ནི་དངོས་གནས་ཁོ་རང་ཕྱིའི་རྒྱལ་ཁབ་ལ་མི་མང་པོ་ཅིག་དཀའ་ལས་དངོས་གནས་ཁོ་རང་ཧང་སང་ཡས་ཀྱི་དཀའ་ལས་ལས་ཀ་ཁག་པོ་དེ་འདྲ་བྱེད་ཀྱི་ཡོད་རེད་བ། ལས་ཀ་ཁག་པོ་ཞིག་བྱེད་ཀྱི་ཡོད་རེད། པེ་ཤག་བསགས་ཡས་དེ་ལས་སླ་པོ་ཡོད་མ་རེད། ཨ་ནི་གཞིས་ཆགས་ལ་ཡ་ད་དཀའ་ངལ་ཅིག་བཤད་ཡོང་དུས་སྒང་ལ་བཏང་རྐྱང་བྱེད་བཏང་རྐྱང་། སོ་སོ་ཕ་གི་ལ་ཟ་མ་ནས་འཐུང་མ་ནས་དཀའ་ངལ་མང་པོ་བྱེད། ཨ་ནི་གཞིས་ཆགས་ཁག་ན་ཁ་ཤས་ཨ་ནི་ཤོ་སྦག་ཞེ་པོ་ཅིག་རྩེ་གི་འདུག་གེམ་བླིང་། འདི་འདྲའི་པེ་ཤག་ཞེ་པོ་སྐྱེལ། ཨ་ནི་པེ་ཤག་ནི་གའི་དཀའ་ངལ་ཡོད་མ་རེད། ཕྱིའི་རྒྱལ་ཁབ་ནས་བཏང་ཡོང་གི་རེད། ལག་པ་བརྐྱངས་ནས་རོ། དེ་ངས་ནོར་འཁྲུལ་ཞེ་པོ་ཅིག་མཐོང་གི་འདུག་དཔྱད་ཞིབ་བྱེད་དགོས་རེད། སོ་སོའི་གི་སྤུན་ཀྱག་ག་རེ་བྱེད། ངས་དཔེར་ན་ངས་དཔེ་ཅིག་བཞག་དགོས་རེད། ང་རང་གི་སྤུན་ཀྱག་ཕ་མ་གཅིག་ད་ལྟ་ངེད་ཀྱི་མཚེ་མ་རེད། ད་ལྟ་དེ་ཆུ་ཚོད་གཅིག་གི་ཁོ་རྒན་པ་རེད། སྐར་མ་སེང་། འདི་སྔོན་ལ་ཁོ་རང་ལྡི་ལི་ལ་བསྡད་ཀྱི་ཡོད་རེད། ཇ་ཁང་འདྲ་བོ་ཅིག་བཙུགས། སི་ནུ་ཀར་ཊེ་བལ་དེ་འདྲ་བཙུགས་བྱས་བསྡད་ཡོད་རེད། ཁོ་རང་དཀའ་ལས་རྒྱག་གི་རེད། དཀའ་ལས་རྒྱབ་ཐུབ་མཁན་རེད། དཀའ་ལས་རྒྱག་གི་རེད་རོ། དཀའ་ལས་རྒྱབ་པའི་དཔག་གི་ཁོས་གི་འགྲོ་སོང་བཏང་གི་རེད། ཁོ་སྐྱིད་པོ་བཏང་གི་རེད། ཁོ་ད་ཁོ་རང་རང་གི་པེ་ཤག་དཀའ་ལས་རྒྱབ། ཁོ་རང་རང་སྐྱིད་པོ་བཏང་། སྐྱིད་པོ་བཏང་ཡས་དེ་གི་དཔེ་ཁོ་རང་འོ་ད་བོན་པོའི་ལུགས་ལུགས་སྐྱིད་པོ་བཏང་མཁན་དེ་འདྲ་རེད། མི་ཁོ་རང་མི་ཚེ་ཁོ་རང་དེ་འདྲ་བསྡད་དེ་རེད་རོ། ངེད་ཀྱིས་རོགས་པ་ཞེ་དྲག་བྱས་མ་མྱོང་། ན་ཚ་བྱས་སོང་ན་སྤུན་ཀྱག་རེད། རོགས་པ་བྱེད་དགོས་རེད་རོ། དེ་མིན་གྱི་རོགས་པ་བྱེད་ཡས་འདི་བྱས་པ་ཡིན་ན། ད་ད་ལྟ་ཁོ་རང་གཞིས་ཆགས་ལ་བསྡད་ཡོད་རེད། ལོ་ཁ་ཤས་ཕྱིན་ཡོད་རེད། ངེད་ཀྱི་ཨ་ཅག་དང་ཨ་ནི་ངའི་སྤུན་ཀྱག་བའི་འདི་མཉམ་པོ་བསྡད་ཡོད་རེད་ནང་ལ། ཁོ་རང་ཡང་ཕ་གི་ལ་ཇ་ཁང་བཙུགས་ནས་ཁོ་རང་འགྲིག་ཐག་ཆོད་བསྡད་ཡོད་རེད། ད་ཁོ་རང་ལ་མཐུན་རྐྱེན་ཆ་ཚང་ཡོད་རེད། མོ་ཊ་ཡོད་རེད། སྦག་སྦག་ཡོད་རེད། ག་རེ་དགོས་ན་ཡོད་རེད། ད་ཁོ་ལ་མཐུན་རྐྱེན་ནང་ལ་སྐྱིད་ཐག་ཆོད་བསྡད་ཡོད་རེད། ད་ནང་གི་ནང་ལོགས་ལ་མཐུན་རྐྱེན་ཆ་ཚང་ཡོད་རེད། ད་ཚ་ལོག་གྲང་ལོག་ག་རེ་དགོས་ན་ཆ་ཚང་ཡོད་རེད། ཁོ་རང་རང་གིས་བྱེད་ཀྱི་ཡོད་རེད་ད། ད་ངེད་ཀྱི་སྔོན་མ་ནས་ཨ་ནི་དངུལ་བཏང་རྐྱང་བྱས་པ་ཡིན་ན། ཁོས་ཀྱི་འདི་ལས་ཀ་འདི་ཚོ་བྱེད་ཀྱི་མ་རེད། ཁོ་ང་ལ་བརྟེན་ནས་བསྡད་བསྡད་ཀྱི་རེད། ཨ་ནི་ཁོས་ཀྱི་མི་ཚེ་འདི་འཕྲོ་བརླག་འགྲོ་གི་རེད། རེད་བ། ད་ལྟ་ངས་མང་པོ་ཅིག་མཐོང་སོང་ར། ཕྱིའི་རྒྱལ་ཁབ་ལ་ཡོད་བསྡད་པ་གི་ཨ་ནི་རྒྱ་གར་ལ་ཡོད་བསྡད་རྒྱུ་ཁ་ཤས་རྐང་ལག་བརྐྱངས་ནས་ཉལ་ནས་བསྡད། ཟ་འཐུང་ནས་སྐྱིད་པོ་བཏང་ནས་རོ། ཨ་ནི་པེ་ཤག་ཕར་ནས་བཏང་རྐྱང་བྱེད། ད་འདི་ལ་གནོད་ག་རེ་ཡོད་རེད་ལབ་ན། ཕར་ཕྱོགས་ཀྱི་ལས་ཀ་བྱེད་ཀྱི་མ་རེད། དང་པོ་འདི་ལ། དངུལ་ཡོང་འབབ་འདི་མེད་པ་ཆགས་པར་ཕར་ཕྱོགས་ལ་པེ་ཤག་བཏང་མཁན་འདི་དཀའ་ངལ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། ད་ལས་ཀ་ཐོག་ལ་དཀའ་ངལ་སེམས་ཁྲལ་ཉི་མ་རྟག་པར་དཀའ་ལས་ཀྱི་པེ་ཤག་ཚང་མ་ཕར་བཏང་སོ་སོ་གི་ཨ་ནི་མ་འོངས་པ་གི་ལམ་སྟོན་འདི་ལ་གང་ཡང་མ་འགྲུབ་པ་བྱས། སོ་སོ་ད་ལྟ་ཟ་ཡས་འཐུང་ཡས་ཡོད་ཡོད་བསྡད། བསྡད་ལ་རྐང་ལག་བརྐྱངས་ནས་བསྡད་བསྡད་མཁན་འདི་འདྲ་ཡིན་པ་ཡིན་ན། ཁྱེད་རང་ཚོ་གི་མི་ཚེ་འཕྲོ་བརླག་བཏང་དགོས་རེད། ཕར་ཕྱོགས་འདི་གི་མ་འོངས་པ་གི་མདུན་ལམ་བརླག་བཅུག་དགོས་རེད། གཉིས་པ་དེ། གཟུགས་པོ་ལ་ལུས་རྩལ་མེད་ནས་ན་ཚ་མང་རུ་ཟ་གི་ཡོད་རེད། ཚེ་ཐུང་རུ་འགྲོ་གི་ཡོད་རེད། ཁོ་གཅིག་ལས་ཀ་ཅིག་བྱེད་ན་གཟུགས་པོ་འགུལ་ན། གཟུགས་པོ་ཕིཊ་ཆགས་ཀྱི་ཡོད་རེད། ཧེལ་ཐི་ཆགས་ཀྱི་ཡོད་རེད། གཟུགས་པོ་ལུས་ཐང་བདེ་བོ། ད་དུང་འདི་སྒང་ལ་ལས་ཀ་ཅིག་བྱས་པ་ཡིན་ན་གཅིག་དངུལ་འཇལ། ཁྲ་ལ་ཕྲན་བུ་ཅིག་རག་བསྡད་ཀྱི་རེད། ཡག་པོ་ཆགས་ཀྱི་རེད་བ། ད་ག་ནང་ད་སོ་སོ་སེམས་ཁམས་འདི་གི་ཐོག་ལ་ཡིན་ན་གས་ཨིན་གེཇ་ལབ་ཀྱི་རེད་བ། ཨ་ནི་གཅིག་མགོ་ཡེངས་ནས་ལས་ཀ་ཅིག་བྱེད་བསྡད་ཀྱི་རེད་བ། ད་དེང་སང་ག་རེ་མང་ཆེ་གཡོག་པོ་བསྐུལ། ཨེ་ཡེ་ཀ་རོ། ཨོ་སབ་ཀ་རོ། ཁ་ན་བ་ནོ། འདི་འདྲ་ཊི་ཝི་ལྟ་ཡུ་ཊུབ་ལྟ་མི་ཚེ་ཆུ་སེར་ལྟ། གཟུགས་པོ་ལ་ཚི་ལུ་སྐྱེ། སྙིང་ལ་ཚི་ལུ་སྐྱེ། ཁྲག་ཤེད་འཕར། ད་དེ་འདྲ་མང་པོ་ཅིག་ངེས་ཀྱི་འདུག་ཞིབ་འཇུག་བཏང་ཞིབ་འཇུག་བྱེད་ཡོང་དུས་དེ་འདྲ་མང་པོ་ཞིག་མཐོང་ཡོང་གི་འདུག་འདི་ག་རེ་བྱེད་ཀྱི་ཡོད་རེད་ལབ་ན་ཁྱེད་རང་ཚོ་ཕྱི་རྒྱལ་བསྡད་མཁན་དེ་གས་ཀྱི་རོ། སོ་སོའི་གི་སྤུན་ཀྱག་དེ་ཚེ་ཐུང་རུ་བཏང་ཡས་དང་། ཨ་ནི་སྐྱིད་པོ་བཞག་གི་ཡོད་མ་རེད། ནང་ལོགས་པའི་ནང་ལོགས་རུལ་ཡོང་གི་ཡོད་རེད། དེ་ཅིག་བསམ་བློ་བཏང་ཡས་གལ་ཆེན་པོ་རེད་ཤག་ཕྱི་རྒྱལ་ཁབ་ལ་ཡོང་མཁན་དེ་ཚོ་གི་དངུལ་ཁྲ་ལ་ཕྲན་བུ་ཅིག་དངོས་གནས་བཏང་དགོས་རེད། རེད་བ། ཡིན་ནའི་བཏང་ས་དེ་མ་ནོར་བ་བྱེད་དགོས་རེད། ཕར་ཕྱོགས་ཀྱིས་ག་རེ་བྱེད་ཀྱི་འདུག་འདི་ལྟ་དགོས་པ་དེ་གལ་ཆེན་པོ་ཞིག་རེད། རོ། འདི་ངེད་ཀྱི་སེམས་ཚོར་ཆུང་ཆུང་ཅིག་ཡིན། རྣམ་པ་ཚོ་ཡང་འདི་ངས་ཡང་བསྐྱར་ཞུ་གི་ཡིན་ད། ཚིག་ལ་མ་ལྟ་དོན་ལ་ལྟ། འདི་ཞུ་གི་ཡིན་རོ། འོ་འདི་འདྲ་ཅིག་ངེད་ཀྱི་ཏན་ཏན་ང་ལ་འདི་འདྲ་ཅིག་ཚོར་སོང་རོ། འདི་གཅིག་བྱས། གཉིས་པ་འདི་ད་པེ་ཤག་ཟེར་མཁན་འདི་དཔེ་མ་སྲིད་ཀྱི་འདི་རེད་དོ། ཨ་ནི་པེ་ཤག་ཟེར་མཁན་འདི་གཅིག་སླེབས་ཡོང་དུས་སྒང་ལ་མི་གི་རྣམ་དཔྱོད་དེ་འགྱུར་བ་ཐེབས་ནས། ཨ་ནི་ཅིག་གནས་སྟངས་ཅིག་དཔེར་ན་ངས་དཔེ་ཅིག་བཞག་ལྡི་ལི་ལ་ཁ་སང་ང་བོམ་བེ་ནས་འཕུར་ནས་ལྡི་ལི་ལ་སླེབས་ཡིན། ལྡི་ལི་སླེབས་མ་ཐག་ང་ཕ་གི་ལ་ངལ་གསོ་དེ་བརྒྱབ་ཟ་ཁང་ཅིག་ནང་ལ་ཨ་ནི་འདི་ནས་ཁ་ལག་ཅིག་ཟ་ཡིན། ཁ་ལག་ཟ་ཚར་བའི་རྗེས་ལ་ང་ད་ད་རེས་དགོང་དག་འགྲོ་དགོས་ཡོད་ན་སང་ཉིན་འགྲོ་དགོས་ཡོད་ན་བསམ་སོང་། ད་འདི་ནས་མར་ཡོང་དུས་སྒང་ལ་ཨ་ནི་ང་འདི་ནས་ད་ལྟ་ལྡི་ལི་ནས་བསམ་བློ་བཏང་ཡིན། ད་དེ་ཊི་ཀེ་ཊི་ཅིག་གཏོང་དགོས་ཡོད་ན་མེད་ན་བསམ་བྱས། ཨ་ནི་ཊི་ཀེ་ཊི་ཅིག་ཉོས་ཡིན། ད་འདི་ངའི་ཟ་ཁང་ད་འདི་ཚོ་ལབ་ཀྱི་མེད་རོ། མིང་འདི་ལབ་ཀྱི་མེད། རྣམ་པ་ཚོ་ཨ་ནི་ང་ཚོ་འདི་ལ་ཟ་ཁང་མང་པོ་འདུག་བ། ལྡི་ལི་ལ་བོད་པ་གི་ཟ་ཁང་ཨ་ནི་གྲྭ་ཚང་ཁག་གི་ཟ་ཁང་འདུག་བ། ཟ་ཁང་མགྲོན་ཁང་ཆ་ཚང་མ་ཡོད་བ་དེ་འདུག་དེ་འདྲ་ཅིག་རེད་རོ། ཨ་ནི་འདི་གཏོང་ཡིན། ཊི་ཀེ་ཊི་གཏོང་ཡིན། རྡ་རམ་ས་ལ་ནས་མ་རེད་ག་ས་གོང་ད་འདི་ནས་ནི་ལྡི་ལི་ནས་ཨ་ནི་སྦིར་བར་དུ་གཏོང་ཡིན་རོ། ཊི་ཀེ་ཊི་ཝོལ་ཝོ། ཊི་ཀེ་ཊི་གཏོང་དུས་སྒང་ལ་ཊི་ཀེ་ཊི་ལ་1500་སླེབས་རོ། འདི་བེ་ཊི་ཊེ་ཝལ་ཟེར་ཞིག་འདུག་ད་ལྟ་ཀམ་པ་ནི་འདི་རེད་ཤག་ད་ལྟ་རྡ་རམ་ས་ལ་དང་སྦིར་འདི་ནས་མར་ཞུགས་འགྲོ་གི་འདུག་བཱས་མདང་དགོང་ག་ཚོད་བཞི་འདུག་འགྲོ་མཁན། རྡ་རམ་ས་ལ་དང་སྦིར་འགྲོ་མཁན་བཱས་བཞི། འདི་ག་མི་མང་པོ་འདུག་དེང་སང་འགྲོ་མཁན། སྦིར་ལ་ཕྱོགས་ལ་ཡ་པེ་ར་ག་ལའི་ཌིང་བཏང་མཁན་དང་དེ་འདྲ་བྱས། ད་ག་འདྲ་གང་ཡིན་ན་མེད་ན་ཊི་ཀེ་ཊི་སྒོར་མོ་1500་རེད་ཤག་རོ། ད་དེ་ནས་ངའི་ཕར་ཕྱོགས་དེ་ལ་ང་ད་སྒུག་ས་དེ་ལ་བསྡད་བསྡད་དུས་སྒང་ལ་མི་ཁ་ཤས་ཀྱིས་སྐད་ཆ་བཤད་བསྡད་ཤག་ད་དེ་རྗེས་ངའི་བརྙན་ཐུང་ཆ་ཚང་ཅིག་ངེད་ཀྱི་ཕ་ནས་ནས་ངེད་ཀྱི་ཇར་ནི་བྱོས་རོ། ཧུབ་ལི་ནས་མུམ་བའི། མུམ་བའི་ཨེར་པོར་ནས་ཨ་ནི་དེ་ནས་ད་ག་འདྲ་གནམ་གྲུ་ནས་མར་ཡོང་ཆ་ཚང་ཅིག་ངེད་ཀྱིས་བཟོས་ཡོད་རོ། འདི་རྗེས་ལ་ག་ལེ་ག་ལེ་དུས་ཚོད་རག་ན་ཨ་ནི་ངས་མར་ཡུ་ཊུབ་ནང་བཀྲམ་གྱི་ཡིན། རྣམ་པ་ཚོ་གཟིགས་རོགས་གནང་ཞུ་ཡ་རོ། ད་ལྟ་དེ་ལ་ཨ་ནི་ཁ་ཤས་ཀྱིས་སྐད་བཤད་དེ་ང་1200་སྤྲད་ཡིན་ལབ་ཀྱི་འདུག་གཅིག་གིས་ར། ཁ་ཤས་ཨ་ལབ་ཀྱི་འདུག་ང་1800་སྤྲད་ཡིན་ལབ། 2000། གོང་གང་བྱུང་མང་བྱུང་རེད་ཤག་ལབ་ཀྱི་འདུག 1000་སྤྲད་མཁན་འདུག 1200་སྤྲད་མཁན་འདུག་ང་1500་སྤྲད་རོགས། 1800་སྤྲད་མཁན་འདུག་ཨ་ནི་ད་དུང་འདི་ནང་སྐད་ཆ་བཤད་བསྡད་མཁན་ཁ་ཤས་ཀྱིས་2000་སྤྲད་མཁན་འདུག་ད་བཱས་འགྲོ་ས་གཅིག་གི་བཱས་དེ་གི་ནང་ལ་རོ། ཨེ་ཇེན་སི་ག་ས་ག་གཏོགས་དགོས་རོ། ད་ཁོང་ཚོ་པེ་ཤ་འདི་ག་སེ་ལེན་གྱི་ཡོད་ད། བོད་པས་བོད་པ་ལ། སྒོར་མོ་1000་སྤྲད་མཁན་དེ་ཨོན་ལའིན་ཁོ་རང་རང་གིས་གཏོགས་འདུག་ཨོན་ལའིན་གཏོགས་འདུག་ད་ག་ད་50%་ཟ་གི་ཡོད་ད། བོད་པས་བོད་པ་ལ། གོང་རིང་པོ་ཅིག་བཞག་དགོས་རོ། འདི་ལས་རྒྱུ་འབྲས་འདི་འདྲས་འདི་འགྲོ་གི་ཨ་ཡོད་བསམ་གི། ད་འདི་འདྲས་བྱས་ན། འདི་མགྲོན་ཁང་དེ་ཚོ་མང་པོ་ཞེ་པོ་ཞིག་འདུག་ཨ། ད་དཔེ་ཁོ་རང་པེ་ཤ་ལྐོག་ཟ་གི་ལྟེ་གནས་ཅིག་རེད་དོ། ཕ་གི་ལ་མི་འཛོམས་ས་འདི་ཚང་མ་བསྡད་ཡིན་དུས་སྒང་ལ་ད། མི་མང་པོ་ཅིག་འུ་ཐུག་ཐབས་ཟད་ཅིག་སྙིང་རྗེ། སྐྱོ་བོ་ག་ཚོད་ཡོད་རེད་ད་འདི་ན། སློབ་ཕྲུག་ག་ཚོད་ཡོད་རེད་པེ་ཤ་མེད། ད་འདི་ཚོ་རྩ་ནས་འདི་འདྲའི་ལྐོག་ཡིན་དུས་སྒང་ལ། དངོས་གནས་ཁོ་རང་ཧང་སང་ཡ་རེད་ཤག་ཧང་སང་ཡ། ད་ག་ནང་ད་དུག་ལོག་ཡིན་ན་རེད། དུག་ལོག་ཉོས་ན། ཁོ་ཚོ་གོང་རྒྱབ་གི་འདུག་ཨོ་ཡ། གོང་རྒྱག་གི་འདུག་ད་ང་ཚོང་ཁང་ཞིག་ནང་ཕྱིན་ཡིན་རོ། དོན་སྣང་ག་རེ་སླེབས་སོང་ལབ་ན། ཨ་ནི་ཁ་རས་བཀག་ཡོད་ང་རོ། འདུག་ཕྱིན། ང་རང་དུག་ལོག་ཅིག་ཉོས་ཡིན། འོག་འཇུག་ཅིག་ཉོས་ཡིན། ཨ་ནི་འོག་འཇུག་ཅིག་ཉོས་པའི་སྐབས་ལ་ངེད་ཀྱི་དངུལ་ཁ་ཤས་ཅིག་སྦ་ཁུག་ནས་མར་བཏོན་འདུག་ད་དེ་གི་དངུལ་འདི་ལས་སླ་པོ་མཐོང་གི་མི་འདུག་གསལ་པོ་ནམ་བར་འདི། ཨ་ནི་སྔོན་པོ་ལྗང་གུ་སྔོན་པོ་བྱས། ཨ་ནི་ག་རེ་སེ་ཏྲ་ཅིག་འདུག་ད་དེ་ཚོ་པེ་ཤ་དེ་ཚོ་200། 100་དེ་སྔོན་པོ་བྱས། ཨོ་དེ་ཀ་ལར་མང་པོ་འདུག་ངས་ཨེ་འདྲས་ལྟ་ཞུ་བར་ཚོང་པ་དེ་ང་མཐོང་ཚར་སོང་། འདིའི་སྔོན་ལ་མི་གཅིག་གིས་འོག་འཇུག་འདི་གི་ཊའིབ་ཡིན་ན་ཀ་ལར་གཞན་པ་ཉོས་ཚར་སོང་། སྒོར་མོ་400། 550་རེ་གཅིག་ལེན་སོང་ཁོས། ང་ལ་750ལེན་སོང་། གང་ཡིན་ཟེར་ན་ངས་པེ་ཤག་ལྟ་རྟེན་འབྲེལ་ལྟ་ཞུ་བར་ད་འདི་ཕྱི་རྒྱལ་རེད་འདུག་བསམ་འདུག་འདི་750ལེན་ཟེར་བ་གལ་ལ་མི་ངས་སྤྲད་ཤེས། དངོས་གནས་བོད་པ་བོད་པ་ནང་ཁུལ་ལ་དྲང་པོ་བྱེད་ད་དངོས་གནས། དཔེ་རེད་ཤག་དཔེ། ང་ཚོ་བོད་པ་བྱམས་སྙིང་རྗེ་ཁས་ལེན་མཁན། ཨ་ནི་ག་ལ་བར་ད། སྙིང་རྗེ་ཚད་མེད་ཀྱི་འཚེ་བ་མེད་པ་བྱེད་མཁན། སྦྱིན་པ་བཏང་མཁན་ད་མང་པོ་ཅིག་ང་ཚོ་ཨ་ཡོད་ནང་གི་ད་ང་ཚོ་ཡིན་ཟེར་བར་ད་ནང་ཆོས་བྱེད་མཁན། ཨོ་དེ་འདྲའི་འདུག་ཧང་སང་ཡ་རེད་ཤག་ད་རྣམ་པ་ཚོ་ད་ག་རང་ཡིན་རིང་པོ་མ་དགའ་བའི་ཐོག་ནས་འདི་ངས་མདོར་བསྡུས་ཅིག་ང་རང་གི་བསམ་ཚུལ་ཡིན། གཞུག་མ་ངས་ཀྱི་ད་འདོད་མང་པོ་ཅིག་ཞུ་ཡས་ཡོད། ཨ་ནི་ག་ལེ་ག་ལེ་ཞུས་ཆོག་ད་ངས་འདི་ད་ལྟ་རོབ་ཅིག་ང་རང་གི་མྱོང་ཚོར་ཅིག་ཆུང་ཆུང་ཞུས་ཡིན་རོ། ཨ་ནི་གསན་ཕྱོགས་མ་ནོར་གནང་རོགས་གནང་། འདི་གོ་བ་འདི་ལེན་སྟངས་འདི་ལེན་ཤེས་པ་ཡིན་ན་སོ་སོ་ལ་སློབ་སྦྱོང་དང་ཨ་ནི་སོ་སོ་ལ་བསམ་བློ་བཏང་ཡས་གསར་བ་ཅིག་སླེབས་ཀྱི་རེད་བསམ་གྱི་འདུག་འོ་འདི་འདྲ་ཞུ་ཡས་ཡིན། ཚང་མ་ལ་ཚེ་རིང་ལོ་བརྒྱ། ད་རིང་ངས་ཅོན་ཏ་ར་ནས་ཚང་མ་ལ་ཡ་ཨ་ནི་འཚམས་འདྲི་ཡོད། ད་ནང་ད་མཐའ་མ་འདི་ལ་ཡ་ཨ་ནི་མོན་གྷོ་ཧུན་སུར། ཨ་ནི་བེ་ལ་ཀུ་པི། ཨ་ནི་ངའི་གྲོགས་པོ་གྲོགས་མོ་མང་པོ་ཅིག་ཐུག་སོང་། འདི་ཚོ་ཚང་མ་ལ་ཡ་ཐུགས་རྗེ་ཆེ། སླར་ཡང་མཇལ་རེ་བ་ཡོད། ཚང་མ་ལ་བཱའི་བཱའི།